ལ་ཡ་ད་ནམ་རྒྱུན་གྱི་ང་རང་ཚོའི་སྨོན་ལམ་ཆེན་མོ་ཚོགས་ཡག་ད་དེ་ཚོའི་གྲས་དེ་གནས་སྐབས་དཀའ་ངལ་འཕྲད་བསྡད་པ་ཅིག་རེད་དེ། ཡིན་ནའི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་ཚོས་གང་ལྟར་ང་ཚོ་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཁུར་དེ། ཨ་ནི་བསྟན་པ་དང་འགྲོ་བའི་དོན་དག་གི་དཔེ་ལྷག་བསམ་སྙིང་སྟོབས་ཡོད་བསྡད་པ་དེ་ང་ཚོས་དེ་མུ་མཐུད་ནས་ཡོད་དེ་གྱིས་བྱས། ཨ་ནི་ང་ཚོ་བཙན་བྱོལ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་གང་ལྟར་དེ་སྔའི་སྔོན་གྱི་སྐྱེས་བུ་དམ་པ་ཚོའི་ཕྱག་བཞེས་ག་འདྲས་ཡོད་པ་དེ་ང་ཚོས་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་ས་རེད། སངས་རྒྱས་བཅོམ་ལྡན་འདས་མཛད་པ་འཕྲིན་ལས་མང་པོ་ཅིག་གི་ནང་ནས་ཨ་ནི་མཛད་པ་གཅིག་ད་ལྟ་དེ་15་མཆོད་པ་སྐབས་སུ་ལ་ཆགས་ཡོད་རེད། ཨ་ནི་དེ་མཛད་པ་དེ་ག་རེ་ལབ་ན་ཨ་ནི་ཆོ་འཕྲུལ་ཟླ་བ་ཟེར་དེ་རེད། ད་ལོ་གསར་སྐབས་སུ་འཁེལ་ཡོད་རེད་དེ། ཚེས་15་གི་ཐ་མ་དེ་ལ་ཨ་ནི་ཁོ་ཚོ་བསྟོད་པ་འདྲེན་ཡ་ནི་སངས་རྒྱས་བཅོམ་ལྡན་འདས་ཏག་ཏག་ཁོ་རང་ཕྱི་རོལ་མུ་སྟེགས་པའི་སྟོན་པ་གྲུབ་སྟེ་ཡང་དག་པ་ཞིག་ངོ་བོ་ནས་ལམ་ལ་དྲངས་ཐུབ་པ་ཞིག་ད་དེའི་གི་མཛད་འཕྲིན་དེ་འདྲའི་གི་ཐོག་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་འདྲའི་གི་བསྟན་པ་དེའི་རྗེས་དྲན་གྱི་ཆེད་དུ་ལ་ཨ་ནི་ད་ལྟ་ལྷ་ས་ལ་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ཚོགས་ཡ་ད་དེ་འདྲ་རེད་དོ། འོ་དེའི་ཐོག་ལ་ཨ་ནི་ད་ལྟ་དེ་15་མཆོད་པ་བཞེངས་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་རེད་འདུག་དེ་གཙོ་བོ་དེ་བསྟན་པ་རྗེས་དྲན་བྱེད་ཡ་གཅིག་རེད་དེ། གཉིས་ནས་བྱས་ན་ཨ་ནི་ད་ང་དང་ང་འདྲ་བའི་གང་ཟག་དེ་འདྲའི་མང་པོ་ཡོད་རེད། འོ་དེ་ཚོ་གི་ཐོག་ལ་ཨ་ནི་བསོད་ནམས་བསགས་ཡ་གི་ད་ཅིག་གོ་སྐབས་འདྲ་མ་སོང་ན་ད་ཡང་དག་པ་ཞིག་གསོལ་འདེབས་པ་ཡིན་ས་རེད་དྲན་གི། ང་འདི་ན་ད་རྒྱུད་སྨད་ནས་རེད། རྒྱུད་སྨད་གྲྭ་ཚང་ནས་རེད། ཨ་ནི་ང་ཚོ་མ་གི་བང་རིམ་གཅིག་ནས་ཡོང་དུས་ས་ལ་ནི་འཛིན་གྲྭ་དང་པོ་ཡིན་ནི་རོལ་མོའི་སྡེ་ཚན་ཡོད་རེད། རོལ་མོ་འཁྲིད་ཡག་སྡེ་ཚན། ཨ་ནི་རོལ་མོ་འཁྲིད་ཡག་སྡེ་ཚན་ལོ་གཉིས་དང་གསུམ་དེ་འདྲའི་ཅིག་ལ་བཞེངས། ཨ་ནི་ལྷག་པར་དུ་སོ་སོ་འོང་མེ་སི་ཀ་ནི་ནང་སླེབས་ས་ལ་ཨ་ནི་ནང་སྦྱོང་གི་ཐོག་ནས་ཨ་ནི་དེ་ནི་མང་པོ་ཅིག་བྱེད་ཡ་ཡོད་རེད། འོ་དེ་ཚོ་བྱས། ཨ་ནི་དེ་ནས་ཡང་རིམ་པ་སླེབས་པའི་སྐབས་སུ་ལ་ཨ་ནི་15་མཆོད་པ་འཛིན་གྲྭ་དེ་ལ་འོང་འཛིན་གྲྭ་ཏོག་ཙམ་ཡར་མཐོན་པོ་སླེབས་པའི་སྐབས་སུ་ལ་ཨ་ནི་མར་དང་ཨ་ནི་དེ་འདྲ་གི་མཆོད་པ་མང་པོ་ཅིག་བཞེངས་ཡ་གི་སྡེ་ཚན་མང་པོ་ཡོད་རེད། འོ་དེ་ཐོག་ལ་ལོ་གཉིས་གསུམ་གསུམ་བཞེངས་ཡོད་རེད། དེ་བཞེངས་ཚར་བའི་རྗེས་ལ་ཨ་ནི་དེ་རྗེས་དེ་ལ་ཨ་ནི་15་མཆོད་པའི་གི་ཨ་ནི་འཛིན་གྲྭ་རེད་ཟེར་དེ་ནི་མེ་སི་ཀ་ནས་ཡང་ལོ་གཅིག་བཙུགས་ཡོད་རེད། འོ་དེའི་ལོ་ཐོག་ལ་སྦྱང་རིམ་པ་རིམ་པ་སྦྱང་ཚར་བའི་རྗེས་ལ་ཨ་ནི་གྲྭ་ཚང་གི་ཨ་ནི་དེ་འདྲ་གི་བཞེངས་ཡ་འགྲོ་ཡ་ལ་ཨ་ནི་ག་ཚད་ཡོད་ན་དེའི་ཐོག་ལ་ཨ་ནི་ལོ་མང་པོ་ཅིག་ལ་ཨ་ནི་འགྲོ་ནས་ད་སྦྱང་ཡ་དང་མཉམ་དུ་བཟོ་ཡ་མཉམ་དུ་བྱས་ནས་མང་པོ་འགྲོ་གི་ཡོད་རེད། དེ་འདྲའི་ཅིག་འགྲོ་ཚར་བའི་རྗེས་ལ་ཨ་ནི་ད་ད་ལྟ་ལག་ཤེས་དེ་གཙང་མ་འདྲ་ཅིག་སྤུས་དག་པོ་འདྲ་ཅིག་ཡང་ཡང་ཐོན་ཡ་ལ་ལོ་མང་པོ་ཅིག་འགོར་འདུག་དེ་ལ། དང་པོ་དང་པོ་ཨ་ནི་དེ་ལ་རྒྱ་གར་ལུང་པ་ལ་ང་ཚོ་དེ་རྒྱུད་སྨད་གྲྭ་ཚང་གྲྭ་པ་རྒན་པ་དེ་ཚོ་འདི་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ད་བཞེངས་ཤེས་མཁན་མང་པོ་ཡོད་ས་མ་རེད། ཨ་ནི་དེ་རྗེས་དེ་ལ་ཨ་ནི་གྲྭ་ཚང་ཁོ་རང་ལ་ཨ་ནི་གྲྭ་པ་མང་པོ་འདྲ་ཅིག་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་གྲྭ་པ་མང་པོ་ཅིག་ལ་ཨ་ནི་ཁོ་རང་དེ་སྐོར་ལ་ཨ་ནི་ཅིག་ལག་ཤེས་སྦྱང་ཡ་དང་དེ་སྐོར་ལ་སློབ་སྦྱོང་མང་པོ་ཅིག་རྒན་རྣམ་པ་ཚོ་སྤྲད་ཡིན་ས་རེད། སྤྱིར་བཏང་དེ་ཆོས་དང་འབྲེལ་བ་ཡིན་ཙང་ཨ་ནི་ཆོས་དང་འབྲེལ་བ་ཐོག་ནས་རོལ་མོ་ག་འདྲ་ཡོད་མེད་དེ་ཚང་མ་དེ་ཐོག་ནས་སློབ་ཡག་གི་འབད་བརྩོན་ཞེ་པོ་ཅིག་གནང་། ཨ་ནི་ད་ལྟ་ང་ཚོ་རྒན་པ་རྒན་པ་དེ་ད་ལྟ་ཨ་རི་ལ་བཞུགས་ཡོད་རེད། ཡག་པོ་ཅིག་ཡོད་རེད། རྒན་ཡེ་ཤེས་རྡོ་རྗེ་ཟེར་ཅིག་ཡོད་རེད། འོ་རྒན་གྱིས་ཨ་ནི་ད་ལྷ་བྲིས་ལ་རེད། ག་བ་ཡིན་ན་ད་ཀམ་པུ་ཊར་གྱི་ནང་ནས་ཡིན་ན་ཚང་མ་གནང་ཐུབ་མཁན་ཅིག་རེད། འོ་དེ་ཚོ་གང་ག་དེ་ཨ་ནི་རྒན་གྱིས་ཨ་ནི་ལམ་སྟོན་བྱས་དེ་འདྲ་གི་ཐོག་ནས་ང་ཚོ་འབད་བརྩོན་ཅིག་གནང་བསྡད་ཡོད་རེད། ཆུ་དེ་ཚོ་ཕར་འབུད་རྒྱག་འདྲ་བཏང་ཡ་ཅིག་ཡིན་ན་དེ་ཚོ་ཏོག་ཙམ་ཏོག་ཙམ་བྱེད་དགོས་རེད་མ་གཏོགས། དེ་ནས་བཏུབ་ཡ་དེ་རེད་གཙོ་བོ་ལས་ཀ་བྱེད། འདི་འདྲ་ཅིག་ཡོད་ན་ཕལ་ཆེར་མི་རེ་རེ་འདི་འདྲ་ཅིག་ཡོད་ན་འགྲིག་ཚར་རེད། མར་མར་བཏུབ་ཡ་གི་ཨ་ནི་ཤིང་གི་དེ་འདྲའི་གྲི་ཅིག་ཆུང་ཆུང་ཅིག་དེ་འདྲ་ཅིག་བྱས། ཨ་ནི་མཚམས་མཚམས་ལ་ཨ་ནི་མ་དག་ཟེར་ཡ་དཀར་པོ་ཅིག་རིང་པོ་ཅིག་བརྩི་ཡ་འདུག་བ། འོ་དེ་བརྩི་ཡ་ཅིག་ལ་ཤིང་གི་ཨ་ནི་ཚེ་ཐལ་མོ་གི་མར་མཉམ་ནས་ཨ་ནི་དེ་འདྲ་ཅིག་ནས་མཉམ་ཡ་ཡོང་རྒྱུ་གི་གཉིས་སུ་ཡོད་མ་གཏོགས་དེ་བཞིན་མེད། ཅི་གང་ཅི་མེད། དེ་འདྲ་གི་ཐོག་ནས་ང་ཚོ་བཟོ་གི་ཡོད། མང་ཆེ་བ་དེ་ང་ཚོ་ལག་པ་གིས་བཟོ་ཡིན་ན་ཨ་ནི་མར་དེ་ཚོ་འཇམ་པོ་དང་སྤུས་དག་པོ་ཡོང་གི་འདུག་འོ་དེ་གི་ཐོག་ནས་ང་ཚོ་ལག་པ་རང་གིས་བཟོ་བ་དེ་ལྟ་གི་ཡོད། ཁོ་བཟོ་སྟངས་དེ་ལ་ཨ་ནི་ཆེན་པོ་བཟོ་བ་ཡིན་ན་གནམ་ཐིག་ལེན་ནས་ཨ་ནི་ཐིག་གནམ་ནས་ལེན་ནས་ཨ་ནི་ཡ་གི་དེ་ལ་ཅོག་ནུ་མི་འདི་ལྟ་ནས་བཟོ་གི་རེད་བ། ད་དེ་ཆུང་ཆུང་ར་བཟོ་ཡ་ཡོད་མ་རེད། ད་དམིགས་ཚད་བརྒྱབ་ནས་ཨ་ནི་བཟོ་གི་རེད། བོད་ནས་ཡིན་ན་མར་བཞེངས་ཡ་དེ་ འབྲི་མར་འབྲི་གི་མར་དང་དེ་འབྲི་མར་རང་རེད་མ་གཏོགས་གཞན་པ་ག་གེ་ཅིག་གཏོང་མ་རེད། ག་ཅི་ནས་ལབ་ན་ཕ་གི་གནམ་གཤིས་དྲོ་མོ་རེད་བ། གནམ་གཤིས་དྲོ་མོ་ཡིན་དུས་ཨ་ནི་མར་དེ་ཞེ་དྲག་མང་པོ་ཞུ་འགྲོ་གི་མ་རེད། སོང་ཙང་ཨ་ནི་ང་ཚོ་ཆུ་ནང་ལ་བླུགས་ནས་ཨ་ནི་མར་རང་བཟོ་གི་རེད། ད་འདུ་བ་ལ་ཡིན་ན་མར་རང་བཟོ་ཐུབ་ཡ་དེ་དཀའ་ངལ་འཕྲད་གི་འདུག་དེ་འདྲ་ཡིན་དུས་ཨ་ནི་མར་ནས་དང་ཡང་ལ་དེ་མཉམ་དུ་སྤྲོད་བཏང་ནས་ཨ་ནི་དེ་མར་བརྫིས། ཨ་ནི་དེ་གི་ཐོག་ནས་ང་ཚོ་ཚོན་བརྒྱབ་ནས་ཨ་ནི་བཟོ་གི་ཡོད། 15ལྔའི་མཆོད་པ་དེ་མཇལ་བའི་སྐབས་སུ་ལ་ཨ་ནི་སོ་སོ་རང་ཉིད་ཀྱི་ཐོག་ནས་ད་ཕ་གི་རྗེས་སུ་ཡི་རང་ཞུ་ཡ་དེ་གལ་ཆེ་ཤོས་རེད་འདུག་དྲན་འདུག་ག་རེ་བྱས་ནས་ལབ་ན་ད་ཡག་པོ་ཞེ་དྲག་ཡོད་འདུག་དེ་འདྲ་ཡིན་ཙང་ཨ་ནི་དེའི་དགེ་རྩ་ཡོངས་སུ་རྫོགས་པ་དེ་ང་མ་ཡིན་པ་འགྲོ་བ་རིགས་དྲུག་སེམས་ཅན་མཐའ་དག་ཐོག་ལ་དགེ་བའི་རྩ་བ་དེ་ཐམས་ཅད་འཇུག་ཐུབ་ཡ་ཤོག་བསམ་ཡང་ཀུན་སློང་འཁུར་ཡ་དེ་གལ་ཆེན་པོ་ཡིན་ས་རེད་དྲན་འདུག་ཨ་ནི་ང་རང་འདྲ་ཡིན་ན་ད་དེ་ལ་ང་རང་གྲྭ་ཚང་རང་ཐོག་ནས་ཡང་བཏང་བ་ཡིན་ཙང་ང་རང་གི་ཀུན་སློང་གི་ཐོག་ནས་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་ལྷག་པར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དུ་བ་ནས་བཞུགས་བསྡད་ཡག་དེ་འདྲ་གི་ཅིག་གི་ཨ་ནི་གཙུག་ལག་ཁང་ཞིག་རེད། དེ་ནང་ལ་གཞན་ཡང་གོ་སྐབས་རག་པ་དེ་ང་རང་གི་ཐོག་ནས་ཡིན་ན་དཔེ་གལ་ཆེན་པོ་ཞེ་དྲག་བརྩིས་ནས་ཨ་ནི་གང་ཡག་ཡག་དང་གང་དཔེ་དག་དག་གི་ཐོག་ནས་བཟོ་ཡག་གི་འབད་བརྩོན་བྱས་ཡིན།